ད་སྤུ་གུ་ཁ་ཅིག་ཡོད་རེད་ཆུང་ཆུང་སྒང་ལ། འདྲེ་འདྲེ་རང་རེད། དངོས་གནས་དྲང་གནས་སྤུ་གུ་དཔེ་ཞེད་སྣང་ཚ་པོ་ཞེ་པོ་ཡོད་ནི་ཡོད་རེད། རྟགས་མ་གྲུབ་ལབ་ད་ཁ་ནས་ཚུར་ལབ་རོགས་བྱེད་ཀྱི་མ་རེད། མོག་ཏོ་ཞུ་བ་འགྲོ་ཚུར་ད་དུང་མིག་ལོག་ལྟ་སྟེ་དཔུང་པ་ཡར་འདྲེན་ཡོང་གི་དེ་ཡོད་རེད། དེ་ཚོ་འདུག་བ་འདུག་ད། ད་བྱང་འདྲེན་ལངས་ཡོང་གི་འདུག་མཆོད་གཡོག་བྱེད་ཡོང་གི་འདུག་གྲྭ་ཚང་ལས་ཀ་གང་བྱེད་ཡོང་གི་འདུག་ཡིན་ཙང་སྤུ་གུ་ཆུང་ཆུང་ཚོ་བདག་པོ་རྒྱག་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཚོད་དཔག་རྒྱག་རྒྱུ་མི་འདུག་སྤུ་གུ་ཆུང་ཆུང་དེ་འདྲ་ཉར་བ་ཡིན་ན་དེ་ཚོ་བསྡད་ཀྱི་མ་རེད་ཟེར་སྐད་ཆ་ཁྱོན་ནས་བཤད་མ་ཡོང་རོགས་བྱེད། མི་མི་གོ་ལུང་གོ་མ་རེད། དེ་ཚོའི་སྤུ་གུ་དེ་ཚོ་སྔས་མ་ང་ཚོ་ངས་གི་ཐུག་ཐུག་ལབ་མྱོང་། དཀོན་མཆོག་གསུམ་སྤུ་གུ་དེ་དག་དངོས་གནས་འདྲེ་སྤྲེལ་སྤྲང་ཆགས་ཚར་ད། འདི་ག་རེ་བྱེད་གྲྭ་པ་བྱས་ན་ནི་འདི་མགོ་ལོག་ཆེན་པོ་བརྩི་ས་རེད། མི་སྐྱ་ཆེ་ཁག་བྱས་ན་འདི་མི་སེར་ལྟ་རྒྱུ་འདི་བྱེད་ས་རེད། དེ་འདྲའི་སྤུ་གུ་འདུག་སང་ལབ་མྱོང་། ད་དེང་སང་ལྷ་ནང་བཞིན་རེད། རྒྱུད་སྨད་གྲྭ་ཚང་གི་རྩེ་ཕུད་ཆགས་བསྡད་བཞག་ཡིན་ཙང་སྤུ་གུ་ཆུང་ཆུང་དེ་ཚོ་ལ་རྒན་རྣམ་པ་ཚོ་གི་བདག་པོ་ཡག་པོ་སྐྱོན་རོགས་བྱེད། རྒན་རྣམ་པ་ཚོ་གིས་མ་འོངས་པ་ལ་གྲྭ་ཚང་དེ་བདག་པོ་རྒྱག་མཁན་གྱི་མི་གྲ་སྒྲིག་བྱེད་ཡ་ལ་སྤུ་གུ་དེ་གས་རེད། ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ལ་རྒན་ཚོ་གཡོག་པོ་ཞེ་པོ་རྒྱུགས་ཤག་གོས་ལོག་གཙང་མ་ཞེ་པོ་གཡོགས་ཤག་གོས་ལོག་གོན་སྟངས་ཡག་པོ་བསླབས་ཤག་གང་ག་མི་རྒན་ངའི་སྒེའུ་ཁུང་སླེབས་དགོས་སློབ་གྲྭ་ལ། ང་སྒེའུ་ཁུང་ནང་མར་ལྟ་བསྡད་ཀྱི་ཡོད་རེད། གོས་ལོག་གོན་སྟངས་ཡག་ག་ཅིག་འདུག་གོས་ལོག་ཡག་ག་ཅིག་འདུག་སྤུ་གུ་ལ་ལྟོ་ཡག་པོ་སྤྲད་ཡོད་ས་རེད། གདོང་གཤིས་ཡག་ག་ཅིག་འདུག་དཔེ་ཡག་པོ་བལྟས་ཤག་འོ་དེ་འདྲས་བལྟས་པ་ཡིན་ན་མ་འོངས་པ་ལ་རྒན་ཁྱོད་རང་ཚོ་གལ་སྲིད་ད་རྒན་གོག་རྒན་གོག་ཆགས་སོང་ན་དེ་ཚོ་དགེ་ཕྲུག་ཚོ་འདི་ནང་སླེབས་ཡོང་གི་རེད་ད། ད་ཕན་ཡོན་ག་ཚོད་ཡོད་རེད། སོ་སོའི་དགེ་ཕྲུག་གཅིག་དེ་འདྲས་ཡག་པོ་ཞིག་བཟོ་ཐུབ་པ་ཡིན་ན་དགེ་ཕྲུག་དེ་རྒྱུད་སྨད་གྲྭ་ཚང་མི་རབས་མང་པོ་བདག་པོ་རྒྱག་གི་རེད་ཁོས། དེ་གའི་བདག་པོ་མ་བརྒྱབ་ན་རྒྱུད་སྨད་གྲྭ་ཚང་སྟོངས་འགྲོ་གི་རེད་བ། རྒྱུད་སྨད་གྲྭ་ཚང་སྟོངས་སོང་ན་སེམས་ལ་བཟོད་ས་རེད་བས། དེ་ཡིན་ཙང་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་ཕ་གཡོག་ཡག་པོ་རྒྱུག་རོགས་བྱེད། སྤུ་གུ་ཚུར་གཡོག་རྒྱུག་མ་བཅུག་རོགས་བྱེད། ད་ལྟ་སྤུ་གུ་གཡོག་རྒྱུག་ཡ་དུས་ཚོད་མ་རེད། སྤུ་གུ་ལ་ཕ་གཡོག་རྒྱུག་ཡ་དུས་ཚོད་རེད། ནམ་ཞིག་ཟེར་ན་ཁོང་ཚོ་ལོ་20། དགེ་སློང་སྔགས་རམས་དེ་འདྲ་ཡར་སླེབས་འོང་དུས་སྤུ་གུ་དེ་ཚུར་གཡོག་པོ་རྒྱུག་རྒྱུག་པ་རེད། གཡོག་པོ་རྒྱུག་མི་དགོས་ཟེར་ན་ཁོས་རྒྱུག་གི་རེད། ད་ལྟ་ཕ་གཡོག་པོ་རྒྱུག་ད་ལྟ་ཕ་དཀའ་ལས་རྒྱག་དེ་མ་འོངས་པ་ལ་ཕུགས་རྒྱང་རིང་པོ་ལ་ཕན་གི་རེད། བྱས་ཙང་ང་འདི་ཚོ་སྤུ་གུ་འདི་ཚོ་ལ་བལྟས་ནས་ང་བསམ་བློ་དཔེ་འགྱུར་སོང་། ཡིན་ཙང་ཡི་གེ་མི་གེ་སློབ་གྲྭ་ལ་ཡོད་མཁན་སྤུ་གུ་ཆུང་ཆུང་མཐོང་འོང་དུས་ད་ལྟ་གདོན་འདྲེ་ནས་སྤུ་གུ་དེ་དྲན་ཡོང་གི་འདུག་ཨོ་ད་འདི་ཡང་སྔ་མ་སྤུ་གུ་དེ་ནང་བཞིན་ཆགས་ཀྱི་རེད་བ་བསམ་པ་ཅིག་གིས་ད་ག་རང་དྲན་ཡོང་གི་འདུག་ལམ་སང་། དེ་ཡིན་ཙང་དེ་གདོན་འདྲེ།